ཐོག་མ་དེ་རིན་པོ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ། དེ་ང་ཚོ་ད་ལྟ་དྲི་བ་ཐོག་མ་དེ་འདི་ཡིན། ད་ལྟ་སྤྲེལ་ཟླ་ཚེས་བཅུ་དེ་གི་ད་ངོ་སྤྲོད་དང་རྒྱབ་ལྗོངས་རགས་བསྡུས་ཅིག་དེ་གསུང་རོགས་གནང་ཞུ། ལགས་ལགས། ད་ད་ལྟ་དེ་ནོར་བུའི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ངས་དང་པོ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་སྤྲེལ་ཟླ་ཚེས་བཅུ་ད་ང་ཚོ་ཞུ་ཡ་དེ་སྤྱིར་བཏང་ང་ཚོ་ལོ་མི་རེ་ངོ་རེ་ལ་ཡ་ད་སྤྲེལ་ཟླ་ཚེས་བཅུ་ཡོད་པ་རེད། ཡིན་ནའི་ད་སྤྲེལ་གྱི་ལོ་དེ་ལོ་འཁོར་12ནང་ཐེངས་མ་རེ་རེ་མེད་དུས། དེ་གུ་རུ་རིན་པོ་ཆེ་གི་ད་དམིགས་བསལ་གྱི་འཁྲུངས་སྐར་གྱི་ཉིན་མོ་ཆགས་ཡོད་རེད། ཟླ་བ་5 པའི་ཚེས་པ་10དེ་ནི་སྤྲེལ་གྱི་ལོ་སྤྲེལ་གྱི་ཟླ་བ་བྱས་བྱས་ད་ང་ཚོ་བོད་ཁྱོན་ཡོངས་ལ་ཡ་སྔ་མོ་ནས་ད་ལུགས་སྲོལ་ཡོད་པ་དང་། ཨ་ནི་གཙོ་བོ་ད་རྙིང་མའི་དགོན་པ་གཙོ་བོ་གྱུར་པའི་ཨ་ནི་ད་དགོན་པ་མང་པོ་ཅིག་གི་ཆོས་ལུགས་རིས་མེད་སྣ་ཚོགས་ཀྱི་ད་སྤྲེལ་ཟླ་ཚེས་བཅུ་གི་མཛད་སྒོ་དེ་སྲུང་བརྩི་གནང་བྱས། དེ་ཉིན་མོ་དམིགས་བསལ་གྱི་ད་ཚོགས་མཆོད་རྒྱ་ཆེན་པོ་ཕུལ་བྱས་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡ་འབུལ་བ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་ཅིག་ད་ལོ་རྒྱུས་ནང་ལ་གསལ་པོ་རེད། ལགས་སོ། གཉིས་པ་དེ་ད་ལྟ་སྤྲེལ་ཟླ་ཚེས་བཅུ་དུས་ཆེན་དེ་དང་ད་གནས་ཆུང་ཆོས་ཀྱི་ད་ལྟ་དགོན་པ་ཞིག་རེད་པ་ལ། དེའི་བར་དམིགས་བསལ་གྱི་ད་ཐུན་མིན་གྱི་འབྲེལ་བ་ག་རེ་ཆགས་ཡོད་ན། ལགས་ལགས་སོ། ད་དེ་ང་ཚོ་སྤྲེལ་ཟླ་ཚེས་བཅུ་གི་ད་བོད་ཀྱི་ལོ་རྒྱུས་བསྡུས་བསྡུས་ཅིག་ཞུ་བ་ཡིན་ན། སྔ་མོ་བོད་ལ་ང་ཚོ་བོད་རང་དབང་རང་བཙན་ཡོད་པའི་སྐབས་ལ་ཡ་ཨ་ནི་ད་སྤྲེལ་ཟླ་ཚེས་བཅུའི་མཛད་སྒོ་དེ་གཞུང་འབྲེལ་མཛད་སྒོ་དེ་གནས་ཆུང་གྲྭ་ཚང་ལ་ཡ་ཚུགས་ཡག་གི་ལུགས་སྲོལ་ཞིག་དེ་འདྲ་འདུག་སྔོན་མ་ད་སྐུ་ཞབས་བགྲེས་པོ་ཚོ་དང་རིན་པོ་ཆེ་སྐུ་གོང་མ་དང་ཁོང་རང་ཚོ་དེ་འདྲས་བཀའ་སློབ་རིམ་པ་གནང་མྱོང་། ང་ཚོའི་གནས་ཆུང་གི་ད་ལྟ་ཆོས་སྤྱོད་ནང་ལ་གསལ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ནང་ལོ་རྒྱུས་ནང་ལ་བལྟས་དུས་ཙམ་པ་སྤྱིར་བཏང་བྱས་ན་ང་ཚོ་ད་བོད་ལ་ཡ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྒང་ལ་ཡ་བསྟན་པ་སྔ་དར་དར་བྱས་ནས་མཁན་སློབ་ཆོས་གསུམ་གདན་དྲངས་ནས་ད་བསྟན་པ་འགོ་བཙུགས་ཡག་གི་ལོ་རྒྱུས་ད་ཚང་མས་མཁྱེན་གསལ་འདུག་ས་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲས་ཀྱི་ད་སློབ་དཔོན་རིན་པོ་ཆེའི་བཀའ་དྲིན་བསམ་གྱིས་མི་ཁྱབ་ཡིན་དུས་ཙམ་པ་ཨ་ནི་བོད་ཡོངས་ལ་ཡ་སྤྲེལ་ཟླ་སྤྲེལ་ལོ་སོ་ཟླ་བ་ད་ང་ཚོ་ལོ་འཁོར་12རེའི་ནང་ལ་ཡ་ད་དེ་སྤྲེལ་གྱི་ལོ་དེ་ལ་ཨ་ནི་སྤྲེལ་གྱི་ཟླ་བ་ད་བོད་ཟླ་5་པ་དེ་རེད། བོད་ཟླ་5་པ་དེ་ལ་ཨ་ནི་ཚེས་བཅུ་དེ་རྒྱས་པོ་ཞེ་པོ་སྲུང་སྲོལ་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ད་བོད་ལ་སྔ་མོ་ཨ་ནི་ལྷ་ས་གཙུག་ལག་ཁང་ལ་ཡ་གུ་རུ་རིན་པོ་ཆེ་གི་སྐུ་གཏེར་མ་རྩ་ཆེན་པོ་ཅིག་ཡོད་ཡིན་པ་རེད། འདི་ཨ་ནི་ད་སྔ་མོ་ནས་ད་ག་ཞུ་རེད། དེ་གཏེར་སྟོན་ལས་རབ་གླིང་པ་ཞུ་རེད། གཏེར་སྟོན་བསོད་རྒྱལ་ཞུ་རེད། ཁོང་གིས་ཨ་ནི་གཏེར་ནས་བཞེས་པ་ཞིག་མ་གིར་ཡོད་པ་བྱས་བྱས། དེ་སྐུ་དེ་ཚུར་འཇམ་དབྱངས་དབང་པོའི་ཕྱག་ལ་ཡོད་པ་བྱས། དེ་འདྲ་ཡོད་དུས་གོང་ས་སྐུ་ཕྲེང་13པའི་སྐབས་ལ་ཡ་ཨ་ནི་སྐུ་དེ་ཡ་ལྷ་ས་ལ་ཡ་བཞེས་དགོས་ཡ་ཅིག་ཆགས་བྱས། དེ་འདྲས་ཀྱི་སྐུ་རྒྱབ་དེ་མར་ཕེབས་དགོས་དེ་དེ་གས་དེ་གནས་ཆུང་ད་མཆོག་སྤྲུལ་རིན་པོ་ཆེ་ཨ་ནི་སྐུ་གོང་མའི་གོང་མ་དེ་རེད། ཨོ་རྒྱན་འཕྲིན་ལས་རྣམ་རྒྱལ་ཞུ་མཁན་ཁོང་ལ་ཡ་བཀའ་མངགས་གནང་བྱས། ཨ་ནི་གུ་རུའི་སྣང་བརྙན་དེ་ཡ་ལྷ་སར་གདན་འདྲེན་ཞུ་དགོས་རེད། རྒྱལ་བ་སྐུ་ཕྲེང་13པས་དེ་འདྲའི་བཀའ་མངགས་གནང་། ཨ་ནི་རིན་པོ་ཆེ་གིས་ཨ་ནི་ཆིབས་བསྒྱུར་གནང་ལྷ་ཁང་ལ་ཡ་གནས་ཆུང་ཆོས་སྐྱོང་ལ་ཡ་སྤྱན་འདྲེན་ཞུ་གནང་བྱས། ཨ་ནི་ཕྱག་ལས་ལམ་ལྷོང་ཡོང་བའི་ཐོག་ལ་ཡ་དེ་འདྲའི་བཀའ་འདྲི་ཞུས་པའི་སྒང་ལ་ཨ་ནི་ཆོས་སྐྱོང་གིས་སྔས་ལ་ཡ་ཏོག་ཙམ་སྐུ་ངལ་ཡོང་ནས་འཕྲལ་སེལ་ཡོང་ནས་ཕུགས་ལ་བཟང་པོ་ཡོང་། ཨ་ནི་འདི་བར་ཆད་ཟློག་ཡ་ལ་ཡ་ཨ་ནི་མ་གིར་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ནད་སེལ་ཟེར་དུས་ང་ཚོ་ཆུ་འབྲུ་བླུགས་ས་རེད། བླ་མའི་མདུན་ལ་ཡ་ཕྱག་ཊམ་ཕྱག་དྲིལ་ཨ་ནི་ནས་བླུགས་ས་གི་སྣོད་ཆས་དུ་ནད་སེལ་གསུང་གི་རེད། ནད་སེལ་ནང་ལ་ཡ་ཨ་ནི་ད་གུ་རུ་རིན་པོ་ཆེ་གི་བླ་མའི་རྣལ་འབྱོར་གྱི་དེ་འདྲས་ཅིག་གཏེར་ནས་མར་ཕབ་ཡ་ཅིག་ད་འདུག་སེ་ཡོད། འདི་སྟོན་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་བྱས་བྱས་བཀའ་ལུང་ཕེབས་པ་གཞིར་བཟུང་ཨ་ནི་རིན་པོ་ཆེ་གིས་མ་གིར་ཕེབས་བྱས། ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཡ་སྙན་སེང་ཞུས་ནས་ཨ་ནི་གུ་རུའི་སྣང་བརྙན་གཏེར་མ་སྐུ་རྒྱུ་དེ་རྫ་ཡིན་པ་རེད། རྫ་ལས་གྲུབ་པའི་གཏེར་མ་སྣང་བརྙན་འདི་དང་སྐུ་ཚད་འདི་ག་ཙམ་ཅིག་ཡོད་པ་འདྲ། སྐུ་པར་ནང་ལ་འདི་འདྲ་ད་ཚོད་བྱས་ན་འདི་དང་ཨ་ནི་གུ་རུ་གི་ད་གསུང་རྩ་ཆེན་པོ་བླ་མའི་རྣལ་འབྱོར་འདི་ད་གཏེར་ནས་ཚུར་ཕབ་གནང་བྱས་ཕབ་བསྒྱུར་གནང་བྱས་འདི་གས་འདི་བྱས་གནས་ཆུང་གྲྭ་ཚང་ལ་ད་ང་ཚོ་དུས་ད་ལྟ་བར་དུ་ཚོགས་ཡོང་ལས་འདོན་བསྡད་ཡོད་རེད། འདི་ཡ་ཨ་ནི་གདན་འདྲེན་ཞུས་བྱས་ལྷ་ས་གཙུག་ལག་ཁང་ལ་ཡ་ད་གཞུང་རང་གི་གཟབ་རྒྱས་ཐོག་ནས་གདན་འདྲེན་ཞུས་ནས་གཙུག་ལག་ཁང་ལ་ཡ་ད་ཇོ་ཁང་ནང་ལ་འདུག་སེ་བཞུགས་ཡོད་པ་འདྲ། ད་གནས་ཆུང་ལ་སྤྲེལ་ཟླ་སྤྲེལ་ལོའི་གི་མཛད་སྒོའི་སྐབས་ལ་ཕྱག་ཆེན་བྱས་བྱས། ད་བོད་ཟླ་5པའི་ཚེས་པ་8ཉིན་མོ་དེ་གནས་ཆུང་སྤྲུལ་སྐུ་རིན་པོ་ཆེ་དང་སློབ་དཔོན་ཨ་ནི་མ་གིར་ག་ཞུ་རེད། ད་གཙུག་ལག་ཁང་གི་དཀོན་གཉེར་དཔོན་ལ་སོགས་པ་ཨ་ནི་གཞུང་གི་ད་གཞུང་ཞབས་ཀྱི་སེར་སྐྱ། ད་དེ་བོད་ལ་ཡ་སྔ་མོ་རྩེ་ཟེར་དུས་ཙམ་པ་རྩེ་ཁོད་ཟེར་དུས་ཙམ་པ་དགེ་འདུན་པ་ཚོ་གི་སྐུ་དྲག་གནང་མཁན་ཚོ་རེད། ཤོད་ཟེར་དུས་ཨ་བུ་ཚོ་རེད། རྩེ་ཤོད་གཉིས་ཀྱི་ཚབ་བྱས་བྱས་མི་ལྔ་ལྔ་བྱས་10། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་མར་ཐུགས་སྨོན་སྙན་དར་བྱས་བྱས་གནང་བྱས། ཨ་ནི་ཚེས་པ་8ཉིན་མོ་དེ་གནས་ཆུང་གྲྭ་ཚང་ལ་ཡ་དེ་འདྲས་གདན་འདྲེན་ཞུ་ཡག་ལུགས་སྲོལ་འདུག་ ཨ་ནི་དེའི་ཉིན་མོ་དེ་ཆོས་སྐྱོང་སྤྱན་འདྲེན་གནང་། ཆོས་སྐྱོང་དཔོན་གནས་གནང་བྱས་གནས་ཆུང་གྲྭ་ཚང་ལ་བཞུགས། ཨ་ནི་ཡ་གིར་ཁྲུས་གསོལ་དེ་ག་གནང་བྱས་ཡ་གིར་བཞུགས་ནས། ད་གཙོ་བོ་དེ་ཚེས་པ་10འི་ཉིན་མོ་དེ་སྐུ་མདུན་ཡིད་བཞིན་ནོར་བུ་སྐུ་འཁོར་ཚང་མ་གཞུང་ཞབས་ད་སྐུ་དྲག་དེ་སྐབས་ལ་ད་ང་ཚོ་གཞུང་གི་མི་མཐོ་རིམ་མི་སྣ་ཚང་མ་གནས་ཆུང་ལ་ལྷན་འཛོམས་གནང་བྱས། ཐོག་མཐའ་བར་གསུམ་གྱི་མཛད་སྒོ་བྱས། མཛད་སྒོ་གསུམ་གནང་ཡ་རིམ་པར་ཅིག་ཡོད་ས་རེད། བྱས་བྱས་ཨ་ནི་ཐོག་མ་དེ་ལ་སྐུ་མདུན་ཞབས་སོར་འཁོད། ཨ་ནི་ཆོས་སྐྱོང་རྣམ་པ་ཚོ་སྐུ་ཕེབས་གནང་བྱས། ཆོས་སྐྱོང་གནས་ཆུང་ཆོས་སྐྱོང་གིས་བཞུགས་ཁྲི་སྐུ་མདུན་ལ་ཡ་སྐུ་ཕྱག་ཞུས་བྱས། མཇལ་དར་དང་མཎྜལ་ཕུལ་ཡ་ལུགས་སྲོལ་འདུག་དགའ་གདོང་དང་བརྟན་མ་གཉིས་ཀྱིས་ཨ་ནི་ཡ་མཇལ་དར་རྐྱང་པ་མ་གཏོགས་ཕུལ་བ་མི་འདུག་ད་དེ་བྱིངས་ཀྱི་ལྷ་ཚང་མ་བསྡོམས་པས་དེ་ཡན་ཡོད་ལྷ་དགུ་ཙམ་ཡོད་པ་འདྲ། ཁོང་རྣམ་པ་ཚོས་ཀྱི་མཇལ་དར་དེ་ཡ་ཨ་ནི་ད་བཙན་སྒྲོལ་བརྒྱུད་བྱས་མ་གཏོགས་སྐུ་མདུན་ཕྱག་ལ་ཁ་ཐུག་ཕུལ་ཡ་ལུགས་སྲོལ་མི་འདུག་བཙན་སྒྲོལ་བརྒྱུད་བྱས་ཕུལ་ནི་འདུག་བྱས་དང་། ཨ་ནི་གཉིས་པ་དེ་ལ་ཡ་དེ་ནི་ཚོགས་ཐུན་གཉིས་པ་དེ་ལ་ཡ་གུ་རུའི་ད་ཞོགས་ཀས་བདག་བསྐྱེད་དངོས་སུ་ཕྱིན་པའི་སྒོ་ནས་གསོལ་ཚོགས་རྒྱས་པོ་བཤམས་བྱས། ཨ་ནི་དེའི་སྐབས་ལ་ཡ་ཆོས་སྐྱོང་ཚོ་ཕེབས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་བཀའ་ནན་རབ་བརྗིད་ཟེར་ཆོ་ག་ཅིག་ཡོད་རེད། འདི་ཨ་ནི་སྔ་མོ་ད་ཁ་ལོ་ཆོས་སྲུང་ཞལ་འཛོམས་པའི་སྒང་ལ་ཡ་གནས་ཆུང་ཆོས་སྐྱོང་ལ་ཡ་བོད་བསྟན་སྲིད་ཀྱི་ཨ་ནི་ད་ཆེད་དུ་ཡ་ཐུགས་ཁུར་སྐྱེལ་ཡ་ད་འདི་འདྲས་ཀྱི་དམ་བཅའ་བཟུང་ཡ་གི་ཡ་དྲན་གསོ་ཕུལ་ཡ་ཅིག་རེད་ཤག་འོ་འདི་འདྲས་འདི་གའི་ད་སྲུང་མ་ཚང་མའི་མདུན་ལ་འདི་མ་སྐུ་མདུན་ནས་ལྗགས་སྒྲོག་གནང་། འདི་གནང་བའི་རྗེས་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་སྐུ་ད་ལྟ་ལྷ་སའི་གཙུག་ལག་ཁང་ནས་གདན་འདྲེན་ཞུས་པ་དེ་ཨ་ནི་གནས་ཆུང་འདུ་ཁང་ལ་ཡ་ཞག་སྐོར་ལ་དཔོན་གནས་བྱས་བྱས་ཆིབས་བསྒྱུར་གནང་། འདི་མཇུག་ལ་ཆིབས་བསྒྱུར་གྲུབ་པ་དང་ཨ་ནི་ལྷ་སོ་སོ་ཡ་མཇལ་ཁ་བཅར་བྱས་སྐུ་བསང་ཡ་བྱས་མཛད་སྒོ་བྱས། ད་འདིའི་གོང་དེ་ངས་གཅིག་ཞུ་ཡ་བྱས་ལ་སོ་ནི་ད་ལྟ་ང་ཚོ་བོད་ལ་ཡ་ཚལ་གུང་ཐང་ཞུ་མཁན་ཅིག་ཡོད་རེད། འདིའི་གི་དགོན་པ་ནས་མར་དགེ་འདུན་ཚོ་ཕེབས་བྱས་ཨ་ནི་གུ་རུ་མཚན་བརྒྱད་དང་རྒྱལ་པོ་སྐུ་ལྔ་དང་རུ་འདྲེན་སྡེ་བཞི་ཆོས་སྐྱོང་གི་འཁོར་རེད། འདི་གས་འཆམ་སྐྱོན་ཡ་ཞིག་འདུག་འཆམ་དེ་སྐྱོན། འདི་མཇུག་ལ་གུ་རུ་རིན་པོ་ཆེའི་སྐུ་བརྙན་དེ་གས་གདན་འདྲེན་ཞུ་ཡ། ད་བོད་ལ་འདི་འདྲས་ད་མཛད་སྒོ་རྒྱས་པོ་ཞེ་དྲག་ཡོད་རེད་བ། འདི་འདྲས་རེད། ད་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་ནས་ད་ང་ཆོས་སྐྱོང་ཞལ་གཟིགས་གནང་ནས་ད་ལྟའི་སྤྲེལ་ཟླ་དེ་ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད། སྐུ་ངོ་དམ་པ་འདི་སྒང་ལ་སྤྲེལ་ཟླ་གཅིག་གནང་བ་རེད། རྒྱ་གར་ལྷོ་ཕྱོགས་ལ་གནང་བ་རེད། སྐུ་རྟེན་དམ་པའི་སྒང་ལ་ཡ་70འི་ནང་ལ་རེད། དེ་ནས་ད་ང་ཆོས་སྐྱོང་ཞལ་གཟིགས་གནང་ནས་སྤྲེལ་ཟླ་དང་པོ་དེ་92གི་ལོ་ལ་ཡ་གནང་བ་རེད། དེ་ནས་མར་བྱས་བྱས་ད་2004ལ་གཅིག་གནང་བ་རེད། ད་ལོ་2016བྱེད་དུས་ཙམ་པ་ད་རིང་གི་དེ་ད་དམིགས་བསལ་ཟླ་བ་5པའི་ཚེས་པ་10དེ་མཚོ་པདྨ་རང་ལ་འདུག་གནང་སོང་ང་། དེ་སྔོན་མ་དེ་བཞུགས་སྒར་གཙུག་ལག་ཁང་ལ་གནང་བ་རེད། བྱེད་དུས་ད་བོད་ནང་ལྟར་གྱི་སྔོན་མ་ད་ང་ཚོ་དེ་འདྲ་ཡོད་མ་རེད་དེ། ད་ཆོ་ག་འདོན་ཡག་དང་དེ་ག་གཅིག་པ་གཅིག་རྐྱང་རེད། ཆོ་ག་འདོན་ཡག་དེ་དེ་ག་གཅིག་རྐྱང་རེད། ད་རིང་དེ་ད་གུ་རུའི་སྣང་བརྙན་གསར་དུ་ང་ཚོ་བཞེངས་བྱས་སྨོན་གྲུབ་གླིང་ནས་བཞེངས། གཟིམ་ཆུང་ལ་ཡ་ཉི་མ་བདུན་ཕྲག་ཕལ་ཆེར་གཉིས་ལྷག་ཙམ་ཅིག་ཡིན་པ་ཡོད། སྐུ་མདུན་གཟིམ་ཆུང་ལ་ཡ་སྐུ་མདུན་རང་གི་གཟིམ་ཆུང་གཟིམ་སྦུག་ནང་ལ་བཞུགས་བྱས་དཔེ་བྱིན་ཆེན་པོ་ཡིན། དེ་ནས་ཁ་སང་ང་ཚོ་མར་དཔོན་གནས་བྱས་གྲྭ་ཚང་ནས་གདན་འདྲེན་ཞུས་རེད། ད་ད་རིང་ཕར་མཚོ་པདྨ་ལ་གདན་འདྲེན་ཞུས་སོང་། ད་ང་སང་ཉིན་མཚོ་པདྨ་ལ་ཕར་ཐོན་འགྲོ་མཁན་ཡིན། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་འཁོར་ལྷན་རྒྱས་ཏ་རིག་13ལ་ཆིབས་བསྒྱུར་གནང་ཡ་རེད། ད་ཏ་རིག་14ཉིན་མོ་དེ་བོད་ཚེས་10འཁེལ་བསྡད་ཡོད་རེད། ང་ཚོ་བོད་ཟླ་5པའི་ཚེས་པ་10འཁེལ་ཉིན་མོ། ད་དེའི་ཉིན་མོ་དེ་ནི་ཞོགས་ཀས་སྐུ་མདུན་ཡིད་བཞིན་ནོར་བུ་ཡ་ནས་མར་ཐུག་གཟིམ་ཆུང་ནས་མཚོ་པདྨའི་རྙིང་མའི་དགོན་ལ་ཡ་ཚོགས་ཁང་ནང་ལ་ཞབས་སོར་འཁོད་གནང་། དེ་ནི་ང་ཚོ་དེ་གའི་སྔོན་ལ་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་དེ་གའི་གསུང་ཡ་རེད། དེ་ནས་ཆོ་གའི་མཚམས་གཅིག་ལ་བཞག་གནང་ནས་ཨ་ནི་ད་ཆོས་སྐྱོང་ཚོ་སྤྱན་འདྲེན་གནང་། སྤྱན་འདྲེན་གནང་བའི་མཇུག་ལ་ཡ་གུ་རུ་རིན་པོ་ཆེའི་སྣང་བརྙན་མདུན་ལ་གསུང་ཚོགས་ཕུལ་ཡ་བྱས། དེའི་མཇུག་ལ་ཡ་ཨ་ནི་བཀའ་ཉན་རབ་བརྗིད་ཀྱི་ཆོ་ག་གསུང་ཡ་དེ་བྱས། དེ་ནས་ད་ཚོགས་འཁོར་ལ་སློབ་དཔོན་རིན་པོ་ཆེ་སྐུ་མཚོ་པདྨའི་ཚོགས་འཁོར་ལ་ཡ་འདུག་གདན་འདྲེན་ཞུས། ཆོས་སྐྱོང་ཚོ་སྐུ་ཕེབས་གནང་བྱས་འདུག་བྱས། ཨ་ནི་ཚུར་ཕེབས་ནས་སྐུ་མདུན་ཞིག་ནས་སྐུ་མདུན་མཇལ་ཕྱག་འཚལ་ནས་མཛད་སྒོ་གྲུབ། ཨ་ནི་དེའི་མཇུག་ལ་ཡ་ཚོགས་ལྷག་མ་དེ་གས་བཏང་གནང་། དེ་འདྲའི་ཅིག་ད་ལྟ་མཛད་འཆར་དེ་འདྲ་འདུག་ཨ་ནི་འདི་ཚར་ནས་སྐུ་མདུན་ནས་གསུང་ཆོས་གནང་ཡ་རེད་ཤག་འོ་དེ་འདྲས་ཅིག་ད་ལྟ་ཧྲུག་བསྡུས་རེ་ཅིག་དེ་འདྲས་ཅིག་ཡིན། ལགས་སོ། ངའི་དྲི་བ་ཐ་མ་དེ། ད་ལྟ་དེ་སྤྲེལ་ཟླ་ཚེས་བཞི་དང་ཟླ་བ་དེ་ཉིད་ཡིན་པས་ན་ཧི་མ་ད་རྒྱ་གར་བྱང་ཕྱོགས་ཟླ་བ་ཞུ་ཉིན་བོད་མི་ཡིན་ཏེ་ནི་བོད་མཚོ་པདྨ་ཕེབས་ཡ་ཡོད་རེད་པ་ལ། ལགས་རེད། དེ་རྒྱ་གར་ལྷོ་ཕྱོགས་དང་ད་ལྟ་བྱང་ཕྱོགས་ཟླ་བ་ཞུ་ཉིན་ད་བོད་མི་ཚོ་ཡིན་པས་ན་དེ་དེ་ནང་བཞིན་ད་སོ་སོ་ད་ཚོགས་བསགས་ཡ་ཡོད་རེད་པ། ལགས་རེད། དེ་དམིགས་བསལ་ཡང་གནས་གཞན་པ་དེ་འདྲ་ཕེབས་ས་ཡོད་ནམ། ཨོ་ད་དེ་ཁྱད་པར་གང་ཡང་ཡོད་མ་རེད། ད་ད་ལྟ་དེ་ང་ཚོ་ད་དེ་ནས་ཡར་སྔོན་ཕྱོགས་ལ་ཡ་གུ་རུ་རིན་པོ་ཆེའི་གནས་ད་ལོ་རྒྱུས་དུ་ཡོད་པ་དང་རྩ་ཆེ་ཤོས་དེ་མཚོ་པདྨར་བརྩི་དུས་ད་ལྟ་ང་ཚོ་ཧི་མ་ཅལ་གྱི་ད་དེ་གཡས་གཡོན་ལ་ཡོད་པའི་ལ་དྭགས་སྤི་ཏི་ཁུ་ནུ་དེ་ཚོ་ཚང་མ་དུས་རྒྱུན་ནས་བོད་ཟླ་དང་པོའི་ཚེས་པ་10ལ་ཁོ་རང་ཚོ་དེ་མཚོ་པདྨའི་ཨོ་རྒྱན་ཧེ་རུ་ཀའི་ཕོ་བྲང་རྙིང་མའི་དགོན་པ་དེ་ལ་ཡ་འཆམ་སྐྱོན་ཡང་སྔས་མ་ནས་ལུགས་སྲོལ་འདུག་ག་བྱས་མི་མང་པོ་ཞེ་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་མང་པོ་ཞིག་ཕེབས་བསྡད་ཡོད་རེད། ང་ཚོ་དེ་བས་རྒྱ་གར་ནང་བཞུགས་མཁན་རེད། ཨ་ནི་ཡང་ཕྱི་ལོགས་ནས་ཕེབས་མཁན་བོད་པ་མང་པོ་ཅིག་འདི་དུས་ཆེན་ལ་བཅར་ཐེབས་ཡོད་རེད། བོད་ཟླ་དང་པོའི་ཚེས་པ་10དེ། ད་ད་རིང་འདི་དུས་ཆེན་ཁྱད་པར་ཅན་རེད། ད་ཕ་མ་ཆགས་དུས་ཙམ་པ་ཁོང་ཚོ་མང་པོ་ཅིག་མཁྱེན་ཤག་མཁྱེན་བྱས་འདི་ག་ལ་སྐུ་མདུན་ཡིད་བཞིན་ནོར་བུ་ཞབས་སོར་འཁོད་གསུང་ཆོས་འདི་འདྲས་རྩ་ཆེན་པོ་འདི་འདྲས་གནང་དུས་ཙམ་པ། ད་མི་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་མི་མང་པོ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་དེ་དེ་བཞིན་ད་རྒྱ་གར་ནང་ལ་ཡ་ཡོད་པའི་ཕྱོགས་ག་ས་ག་ལ་ཡོད་པའི་བོད་རིགས་ཚོ་དངོས་སུ་མ་ཕེབས་ནས་དེ་ཉིན་མོ་དེ་ད་ད་རིང་གུ་རུ་རིན་པོ་ཆེ་གི་འཁྲུངས་སྐར་རེད་བྱས་སྤྲེལ་ཟླ་ཚེས་10་གི་ད་དེ་དྲན་གསོ་གནང་བྱས་སོ་སོའི་ས་ཁུལ་ག་པར་བཞུགས་ནས་དེ་དགོན་པ་ཁག་ལ་ཕྱག་མཆོད་འབུལ་གནང་ན་ཕན་ཐོགས་གཅིག་པ་གཅིག་རྐྱང་རེད། ཨ་ནི་བོད་ནང་ལ་ཡིན་ནའི་ཞེ་པོ་ཅིག་ད་ད་ལོ་གྲ་རྒྱས་པོ་གནང་གི་ཡོད་པ་གོ་ཡ་འདུག་ཁ་སང་ད་ལོ་འདི་ང་ཚོ་ལོ་འདི་ནང་ལ་བོད་ཟླ་4་པ་2་ཚེས་རེད་བ། ཨ་ནི་བོད་ཟླ་4་པ་2་ཚེས་ཡིན་དུས་ཁ་སང་བོད་ཟླ་4་པ་ཕྱི་མ་དེ་ལ་ཁ་ཅིག་ཡང་བོད་ཟླ་5་པ་རྩིས་གནང་མཁན་ཅིག་འདུག་ཨ། བྱས་བྱས་ཁ་སང་འབྲུག་ནང་ལ་ཡང་གྲ་རྒྱས་པོ་ཞེ་དྲག་གནང་སོང་ང་། གུ་རུ་རིན་པོ་ཆེའི་འཁྲུངས་སྐར་རྩིས་བྱས་སྤྲེལ་ཟླ་ཚེས་10་མཛད་སྒོ་དེ་འབྲུག་འདི་བ་ལ་ཁ་སང་ཟླ་བ་སྔོན་མ་དེ་འདི་འདྲ་གནང་པ་དེ་གོ་སོང་། དེ་དེ་བཞིན་ད་ང་ཚོ་གཞུང་འབྲེལ་གྱི་མཛད་སྒོ་དེ་བོད་ཟླ་5་པའི་ཚེས་པ་10་དེ་ད་ག་རང་རེད། བྱེད་དུས་ད་རྒྱ་གར་ནང་ལ་ང་ཚོ་བྱང་ཕྱོགས་ངོས་ལ་ད་ཕ་གིའི་ད་རྙིང་མའི་དགོན་པ་ད་ལྟ་སྔ་མ་རང་ནས་ཡོད་པའི་ད་ལྟ་གོང་དུ་ཞུས་ནང་ལྟར་གྱི་ད་དེ་རྒྱ་གར་ཁམས་པ་ཚོ་གི་ད་ཧི་མ་ལ་རི་རྒྱུད་ཀྱི་བདག་པོ་སྐྱོན་ཞུ་བ་དེ་གཙོ་བོ་བྱས། ཨ་ནི་འདི་ཕ་ཕྱོགས་ངོས་ལ་ཟངས་མདོག་དཔལ་རི་རི་མགོ་སྤྲུལ་སྐུ་རིན་པོ་ཆེ་གིས་བསྐྱོན་པའི་འདུག་ག་ཁོ་རང་ཚོ་ཕ་གིར་ཡོད་རེད། དེ་གའི་ཚང་མ་ལ་ད་གསུང་ཚོགས་ཚོགས་ཡ་དེ་དེ་ཉིན་མོ་རྒྱས་ཐག་ཆོད་གནང་གི་རེད། ད་དེ་ཉིན་མོ་སྐུ་མདུན་ཆིབས་བསྒྱུར་གནང་ཡོད་ཙང་ཁོང་ཚང་མ་ཕལ་ཆེར་དགོན་པ་ཚུར་ཕྱོགས་ལ་ཚུར་ཕེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་སྨིན་གྲོལ་གླིང་རྡོ་རྗེ་བྲག་ཨ་ནི་རྣམ་གྲོལ་གླིང་ད་རྙིང་མའི་དགོན་པ་ཆེ་དེ་ཚོ་ད་ཨ་ཅང་ཅང་དེ་མ་ཡིན་པའི་ང་ཚོ་ད་བོད་རིགས་ཡོད་དོ་ཅོག་གི་དེ་ཉིན་མོ་དེ་ད་དུས་ཆེན་ཁྱད་པར་ཅན་ཕྱག་མཆོད་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ད་ག་ནང་ད་ཅིག་བལ་ཡུལ་ནང་ལ་དགོན་པ་མང་པོ་དེ་ཚོའི་ནང་ལ་རྙིང་མའི་དགོན་པ་མང་པོ་ཡོད་རེད། རྙིང་མ་བཀའ་བརྒྱུད་ཀྱི་དགོན་པ་དེ་ཚོ་ལ་ད་ད་རེས་དམིགས་བསལ་གྱི་ཁོ་རང་ཚོ་ཏོག་ཙམ་གྲ་རྒྱས་པ་གནང་གི་རེད་བསམ་གྱི་འདུག་